སང་ཉིན་ཏེ་ཕྱི་ཟླ་12པའི་ཚེས་10གི་ཉིན་མོ་དེ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཏེ་ལོ་ངོ་75འཁོར་བའི་དུས་ཚིགས་གལ་ཆེན་ཞིག་ཆགས་ཀྱི་ཡོད་པ་དང་བསྟུན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་འགྲོ་བ་མིའི་ཐོབ་ཐང་གི་དུས་སྟོན་ཞིག་གོ་སྒྲིག་ཞུས་འདུག་པ་མ་ཟད། ལྷག་པར་དེ་རིང་གི་དུས་སྟོན་ཉིན་དང་པོར་ལྟེ་གནས་ཁང་དེ་ཉིད་དང་ལྷོ་ཀོ་རི་ཡར་རྟེན་གཞི་བྱས་པའི་Asian Dignity Initiative་ཞེས་ཨེ་ཤི་ཡ་ཆེ་མཐོང་སྲུང་སྐྱོབ་ཚོགས་པ་གཉིས་མཉམ་འབྲེལ་གྱི་སྒོ་ནས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་དུ། བལ་ཡུལ་ནང་ཉེ་བའི་ལོ་ཤས་རིང་རྒྱ་ནག་གི་གནོན་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པའི་ཁྲོད། དེང་སྐབས་བལ་ཡུལ་རྒྱལ་ཁབ་དེ་བཞིན་བོད་གཉིས་པ་ལྟ་བུར་འགྱུར་བཞིན་པ་དང་། སྔོན་ཆད་བོད་མི་སྐྱབས་བཅོལ་བ་རྣམས་ལ་བདེ་འཇགས་ཀྱི་གནས་མལ་བསྐྲུན་མཁན་གྱི་ས་ཆ་དེ་ད་སྐབས་བོད་མི་རྣམས་ལ་ཉེན་ཁ་ཆེ་བའི་ས་ཁུལ་ཞིག་ཏུ་གྱུར་དང་འགྱུར་མུས་ཡིན་པ་གསུངས་འདུག། འདི་ག་རླུང་འཕྲིན་ཁང་ནས་ཆེད་དོན་སྙན་ཐོ་དེའི་ཐོག་ལྟེ་གནས་ཁང་གི་འཛིན་སྐྱོང་འགན་འཛིན་བསྟན་འཛིན་ཟླ་བ་ལགས་དང་ལྷན་དུ་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ད་ལྟ་ང་ཚོའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་འདྲ་ཆ་བཞག་ཡོད་ན། ད་ལྟ་ང་ཚོའི་གི་དུས་རྒྱུན་ད་ང་ཚོ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྒང་ལ་སྙན་ཐོ་བཏོན་བསྡད་ཀྱི་ཡོད་ར། ཡིན་པས་ནས་ང་ཚོས་ཉེ་བའི་ཆར་ལ་ད་ལྟ་འདི་ནེ་པཱལ་བལ་ཡུལ་ནང་ལ་ཡོད་པའི་ད་ལྟ་བོད་པའི་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་དོ་སྣང་ཅིག་བྱས། ཨ་ནི་ང་ཚོའི་གི་ཉམས་ཞིབ་བྱས་བྱས་ད་ད་ལྟ་དམིགས་བསལ་སྙན་ཐོ་བཏོན་དགོས་ཡ་འདི་གཙོ་བོ་འདི་ད་ད་ལྟ་འདི་ཆགས་ཀྱི་འདུག། ད་འདས་པའི་ལོ་ཧ་ལམ་ད་50ནང་ལོགས་ལ་ཡ་བལ་ཡུལ་ནང་ལ་ཡོད་བོད་པའི་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཧ་ཅང་གི་སེམས་འཚབ་བྱེད་དགོས་ཡ་ད་རྡོག་རོལ་ཤུགས་ཆེན་པོ་ཅིག་འགྲོ་ཡ་ད་ཉམས་ཆག་ཤུགས་ཆེན་པོ་འགྲོ་ཡ་ང་རང་ཚོའི་ངོས་ནས་དོ་སྣང་ཆེན་པོ་ཅིག་བྱུང་སོང་། དེའི་དོ་སྣང་ཅིག་བྱུང་དུས་ཙམ་པ་དེ་མ་ཅིག་མ་བརྒྱུད་རིམ་ཅིག་མ་ལྟ་ཡོང་དུས་ཙམ་པ་ལ་ཡ་ད་ལྟ་བལ་ཡུལ་ནང་ལ་ཡོད་བོད་པ་གི་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་གནད་དོན་སྒང་ལ་ད་ལྟ་སྙན་ཐོ་དམིགས་བསལ་གྱི་བཏོན་བཞག་པ་དེ་འདྲའི་ཉེ་བའི་ལོ་10ནང་ལོགས་ལ་ཅིག་མེད་པ་ཅིག་རྣམ་པ་འདྲ་ཅིག་རེད་ཤག། ད་ལྟ་ལཱསི་བཏོན་སྙན་ཐོ་ལཱསི་བཏོན་པ་འདི་ད་ལྟ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་ཚོགས་པ་Human Rights Watch ཁོ་རང་ཚོའི་གི་ད་ལྟ་གི་ཁོ་རང་ཚོའི་གི་2014ལ་འདུག་སེ་སྙན་ཐོ་བཏོན་ཤག། དམིགས་བསལ་སྙན་ཐོ་ཅིག། དེ་ནས་བཟུང་ད་ད་ལྟ་ད་ལོ་2023ཆགས་ཀྱི་ཡོད་རེད། ལོ་འདས་པའི་ད་ལོ་དགུ་ནང་ལོགས་ལ་དེ་འདྲའི་གནད་དོན་ཁ་ལོ་ཞིབ་ཚགས་པོ་ཨ་ནི་གཏིང་ཟབ་པོ་དེ་འདྲའི་བཏོན་བཞག་པ་ཅིག་མི་འདུག། དེ་འདྲའི་ཡོང་དུས་ད་སྙན་ཐོ་དམིགས་བསལ་དེ་འདྲའི་མེད་པ་ཡིན་ནའི་ཡང་ད་དུས་རྒྱུན་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་དུས་ཐོན་དུས་དེ་འདྲའི་སྤེལ་བཞག་པ་ཡང་དེ་འདྲའི་ཡོད་རེད་ར། ཡིན་པ་ཡིན་ནའི་དམིགས་བསལ་གྱི་འདུག་སེ་དོ་སྣང་བོད་པའི་རང་སྒང་ལ་དོ་སྣང་བྱེད་བཞག་པ་དེ་འདྲའི་མེད། སྙན་ཐོ་ཅིག་མེད་དུས་ང་རང་ཚོ་ཚོགས་པ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཞིག་འདུག། འདིའི་སྒང་ལ་ང་རང་ཚོས་ཀྱི་དོ་སྣང་བྱེད་ཤུགས་ཅིག་རྒྱག་བྱས། ཨ་ནི་ང་ཚོས་ཀྱི་ད་ལོ་གི་ད་འདུག་སེ་སྙན་ཐོ་ཅིག་བཏོན་ཡ་ཅིག་ཆགས་ཀྱི་འདུག། སྙན་ཐོ་འདི་འདྲ་བོ་ཆ་བཞག་ན་ང་ཚོས་ཀྱི་ན་ནིང་ལོ་2022ཀྱི་སྤྱི་ཟླ་10པའི་ནང་ལོགས་ལ་ང་རང་ཚོའི་ལས་བྱེད་ད་ད་ལྟ་ང་དང་འགན་འཛིན་ཟུར་པ་ཚེ་རིང་མཚོ་མོ་ལགས་བྱས། ད་ལྟ་ང་ཚོའི་གི་ཚོགས་པའི་གི་པར་ཊི་ནར་ད་ལྟ་ལྷོ་ཀོ་རི་ཡ་ལ་ཡོད་བསྡད་པ་ད་ལྟ་Asian Dignity Initiative ཁོ་རང་ཚོ་མཉམ་པོ་ང་ཚོས་མཉམ་མཐུན་བྱས་བྱས་བལ་ཡུལ་ལ་ཕར་དངོས་སུ་འགྲོ་བྱས་བོད་པའི་གི་གཞིས་ཆགས་ཁག་ད་ལྟ་སྤོག་ར་ནང་ཡོད་པའི་གཞིས་ཆགས་ཁག་དང་ད་ག་ནང་བཞིན་གྱི་ཨ་ནི་ཀཏ་མན་ཌུ་ཡུལ་ལ་ཡོད་པའི་ཨ་ནི་བོད་པའི་མི་སྣ་ཁག་ད་ག་ནང་བཞིན་གྱི་གཞོན་སྐྱེས་ཁག་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་སྐུ་ཚབ་དང་གཞུང་འབྲེལ་གྱི་ཡང་ག་ལབ་དགོས་རེད་མི་སྣ། ད་ག་ནང་བཞིན་གྱི་ཨ་ནི་བོད་པ་མ་ཡིན་པའི་གི་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡོད་འདུག་ཡོད་ར། ཁོ་རང་ཚོ་ཡི་སྐུ་ཚབ་མཉམ་པོ་ང་ཚོ་དངོས་སུ་བཅར་འདྲི་བྱས་བྱས་ད་ཧ་ལམ་མི་ང་ཚོའི་50མ་ཟིན་ཙམ་མཉམ་པོ་བཅར་འདྲི་བྱེད་ཡ་གི་གོ་སྐབས་བྱུང་སོང་། སྐབས་དེ་དུས། དེའི་ཚང་མ་ང་ཚོའི་གི་ཁོ་རང་ཚོའི་གི་བསམ་ཚུལ་ཚང་མ་ང་ཚོ་ཡ་བསྡུ་རུབ་བྱས་བྱས་ཨ་ནི་ཡོད་བསྡད་པའི་གི་ད་ད་ལྟ་མཉམ་དུས་རྒྱུན་ད་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་ཐོན་དུས་ཐོན་དུས་བཏོན་བཞག་པ་དེ་ཚོ་ང་ཚོས་གི་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོས་གི་ད་འདུག་སེ་སྙན་ཐོ་ཅིག་ད་ལོ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་གར་བསྟུན་བྱས་ཨ་ནི་ང་ཚོས་གི་ད་རིང་འདུག་སེ་མར་སྤེལ་གྱི་ཡོད་ལོ། ད་ལྟ་དེ་མི་40ལྷག་དེ་འདྲ་ཅིག་བཅར་འདྲི་དང་དེ་འདྲ་ཅིག་གནང་ལ་གསུང་གི་རོ། དེ་འདི་ནང་ལོགས་ལ་ནི་མི་མང་ཚོ་གི་ངོས་ནས་ད་ཅིག་ནེ་པཱལ་ཁོ་རང་ནང་ལོགས་ལ་བལ་ཡུལ་ཁོ་རང་ནང་ལོགས་ལ་ད་བོད་མི་སྐྱབས་བཅོལ་བ་རྣམས་ལ་དཀའ་ངལ་ཁོ་རང་ཚོ་གི་གསལ་སྟོན་ག་རེ་ག་རེ་གནང་གི་འདུག། ད་དེ་དཀའ་ངལ་དཔེ་མང་པོ་འདུག་འདུག་ཞུས་པ་ཡིན་ན་ར། ད་དང་པོ་འགོ་བཙུགས་པའི་དེ་ད་ད་ནང་ང་ཚོ་ནེ་པཱལ་དེ་ཅིག་བོད་པ་ལ་གནད་འགག་ཆགས་དགོས་པ་དེ་ད་ང་ཚོའི་གི་བོད་ནང་ལོགས་ནས་འདུག་སེ་ད་རྒྱ་ནག་གི་དབང་བསྡུས་བྱས་ད་བོད་པ་མང་པོ་ཅིག་བཙན་བྱོལ་ནང་འདུག་སེ་མར་སླེབས་ཡོང་དུས་ནེ་པཱལ་གྱི་ས་མཚམས་ནས་འདུག་སེ་མར་སླེབས་ཀྱི་ཡོད་དུས། 1959ནས་བྱས་1990བར་དུ་ལ་ཡ་ད་འདི་སྲང་ལམ་འདི་ད་འདི་ས་མཚམས་འདི་དཔེ་གནད་འགག་ཆགས་བསྡད་ཡོད་རེད། ད་ང་ཚོའི་བརྒྱུད་ལམ་བརྒྱུད་རིམ་འདི་ཡོད་ར། ཡིན་པ་ཡིན་ནའི་ད་1959ནས་བྱས་1990བར་དུ་ལ་ཡ་ད་འདི་སྲང་ལམ་འདི་བོད་པ་མང་པོ་ཞེ་པོ་ཅིག་བཙན་བྱོལ་ལ་འདུག་སེ་སླེབས་ཡ་ཆགས་ཀྱི་རེད། སྐབས་དེ་དུས་ཡིན་པ་ནེ་པཱལ་གཞུང་ཡིན་པ་ཡིན་ནའི་བོད་པ་ཕ་གིའི་ནེ་པཱལ་ལ་སླེབས་བསྡད་པ་ཁོ་རང་ཚོ་ལ་ཡ་ཨ་ནི་སྐྱབས་བཅོལ་གྱི་ལག་དེབ་དེ་ཚོ་སྤྲད་ཀྱི་ཡོད་ར། སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞི་རྩའི་གི་ཧ་ལམ་ད་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཁོང་ཚོས་གི་སྲུང་བརྩི་བྱེད་ཡ་གི་ག་ལབ་དགོས་རེད། ཁོར་ཡུག་ཅིག་ཡོད་རེད་སྐབས་དེ་དུས། དེ་ཡིན་པ་ཡིན་ནའི་1995ནས་བྱས་ད་རྒྱ་ནག་ད་ལྟ་ནེ་པཱལ་གཞུང་གིས་ཨ་ནི་སྐྱབས་བཅོལ་གྱི་ལག་དེབ་དེ་སྤྲད་ཡ་དེ་མཚམས་བཞག་དུས། དེའི་རྐྱེན་གྱིས་ད་ད་ལྟ་ཕ་གི་ལ་ཡོད་བསྡད་པ་གི་བོད་པ་དམིགས་བསལ་གྱི་ད་ལྟ་གཞོན་སྐྱེས་ཚོ་ལ་ད་ཧ་ལམ་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པ་དེ་གསལ་པོ་ཞེ་པོ་རེད་ཤག། ད་སྐྱབས་བཅོལ་ལག་དེབ་དེ་མེད་པ་ཡིན་པ་ཡིན་ན་སོ་སོའི་གི་ ག་ལབ་དགོས་རེད། ཤེས་ཡོན་གྱི་ཐོབ་ཐང་དེ་མེད་བསྡད་པ་དང་། ད་ག་ནང་བཞིན་གྱི་ཨ་ནི་སྨྲ་བརྗོད་ཀྱི་རང་དབང་དེ་འདྲས་མེད་བསྡད་པ་དང་། ཞི་བའི་ངང་ནས་འདུ་འཛོམས་བྱེད་ཡས་ཀྱི་རང་དབང་མེད་བསྡད་པ་དང་། ཨ་ནི་ག་ལབ་དགོས་རེད། ད་སོ་སོའི་གི་འགྲོ་སྐྱོད་ཀྱི་རང་དབང་དེ་ཅིག་རྡོག་རོལ་མང་པོ་ཅིག་འགྲོ་བསྡད་པའི་རྣམ་པ་ཞུ་གསལ་པོ་ཞུ་རེད་ཤག་ར། དེ་འདྲ་ཡིན་དུས་ཅིག་མར་འདུག་ཅིག་ང་ཚོ་ཉམས་ཞིབ་བྱས་ནས་མར་ལྟ་ཡོང་དུས་ཙམ་པ་ལ་དཀའ་ངལ་འཕྲད་ས་གཙོ་བོ་འདི་ད་ལྟ་ད་ནེ་པཱལ་གཞུང་ལ་རྒྱ་ནག་གཞུང་གི་གནོན་ཤུགས་ཤུགས་ཆེན་པོ་སླེབས་པའི་རྐྱེན་གྱིས་དཀའ་ངལ་འདི་ཚོ་ཅིག་འཕྲད་བསྡད་པ་དེ་གསལ་པོ་ཞུ་རེད་ཤག་ལྷག་པར་དུ་ད་ལྟ་2015་ནས་བྱས་ད་2017 18 19་ནས་མར་འདུག་ལྟ་ཡོང་དུས་ཙམ་པ་འདིའི་སྐབས་ཀྱི་དུས་ཚོད་འདི་ལོ་དེ་ཚོའི་གི་ནང་ལོགས་ལ་རྒྱ་ནག་གཞུང་གིས་དམིགས་བསལ་གྱི་འདི་ག་ལ་ཁོ་ཚོས་ཀྱི་གོ་སྐབས་ཅིག་ཟིན་བྱས་ནེ་པཱལ་གཞུང་ལ་གནོན་ཤུགས་སྤྲད་ཡ་དང་། ནེ་པཱལ་གཞུང་མཉམ་པོ་ཆིངས་ཡིག་མང་པོ་ཅིག་ས་ཡིག་རྒྱག་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་ནེ་པཱལ་གཞུང་འགྲོ་ཡིན་པ་ན་2017་ལ་ད་ལྟ་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་དེ་ལ་ནེ་པཱལ་གྱི་ས་ཡིག་རྒྱག་ཡོད་རེད། ས་ཡིག་རྒྱག་པ་དང་ཨ་ནི་ཁོ་རང་ཚོས་ཀྱི་ད་ང་ཚོའི་གི་རྒྱ་ནག་གཅིག་གི་སྲིད་ཇུས་དེ་ཤུགས་ཆེན་པོ་ཟིན་བྱས། ཨ་ནི་ཕ་གིའི་ནང་ལོགས་ཡོད་བསྡད་པའི་བོད་པ་ཚོ་ལ་ཁོ་ཚོས་རྒྱ་མི་དེ་འདྲ་ཅིག་ད་རྒྱ་ནག་གི་མི་རིགས་ཡིན་པ་ངོས་འཛིན་བྱས་བྱས། ཨ་ནི་ཕ་གི་ལ་རྒྱ་ནག་གཞུང་དང་འབྲེལ་བ་ཡོད་ཀྱི་ད་ངོ་རྒོལ་རྣམ་པ་དང་ག་རེ་ཡིན་པ་ན་དེ་ཚོ་ལ་ཁོ་ཚོས་ཀྱི་བཀག་སྡོམ་བྱེད་ཡ་དང་དམ་དྲག་བྱེད་ཡ་དང་། འཛིན་བཟུང་བྱས་ཀྱི་གནས་སྟངས་ཤུགས་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་འདིའི་རྐྱེན་གྱིས་ཨ་ནི་ག་ལབ་དགོས་རེད། ལྷག་པར་དུ་ད་ལྟ་2019་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནེ་པཱལ་ལ་དངོས་སུ་ཕ་གིར་སླེབས་བྱས། ཨ་ནི་ཆིངས་ཡིག་མང་པོ་ཅིག་ས་ཡིག་བརྒྱབ་བྱས། ད་ཕ་གིར་ནེ་པཱལ་ལ་གལ་སྲིད་ཕ་གིར་བོད་ནས་འདུག་ཅིག་ཚུར་སླེབས་བསྡད་པ་ཡོད་ན་དེ་ཚོ་ཕར་ཁྲིམས་འགལ་རེད་ལབ་བྱས་ཕར་སློག་ཡ་དང་དེ་འདྲས་ཀྱི་གནས་སྟངས་རྐྱེན་གྱིས་ད་ག་ལབ་དགོས་རེད། དམ་དྲག་ཧ་ཅང་གི་ཤུགས་ཆེ་རུ་འགྲོ་བ་ཅིག་རྣམ་པ་གསལ་པོ་ཞུ་རེད་ཤག་2019་ནས་མར་འདུག་ལྟ་ཡོང་དུས་ལའང་། ད་2019་གསུང་དུས་ཙམ་པ་ལ་ད་ཅིག་2019་ནང་ལོགས་ལ་རྒྱ་ནག་དང་བལ་ཡུལ་བར་ལ་ད་ཕར་ཚུར་ག་ཟེར་ནག་ཉེས་ཅན་ཡོད་པ་ཡིན་ན་ཨ་ནི་རྒྱ་ནག་ལ་འདུག་རྩིས་སྤྲོད་བྱེད་ཀྱི་ཆིངས་ཡིག་ཅིག་མཚན་རྟགས་བཀོད་རེད་གསུངས་ར། དེ་ཡི་མཚན་རྟགས་བཀོད་ནས་བཞིན་ད་ད་ལྟ་བར་དུ་ག་ཚོད་ཅིག་བོད་མི་ག་ཚོད་ཅིག་ཕ་གི་ལ་རྩིས་སྤྲོད་གནང་བ་ཅིག་རྣམ་པ་ཚོ་གི་ཉམས་ཞིབ་ཀྱི་ཐོག་ནས་གསལ་སྟོན་བྱུང་ཡོད་ལ། ང་ཚོས་ཀྱི་ད་ལྟ་ཤེས་རྟོགས་བྱུང་ཡ་ལ་2013་ལ་ད་ལྟ་བོད་མི་ཧ་ལམ་16་ལྷག་ཅིག་ད་ནེ་པཱལ་གཞུང་གིས་ཕ་གི་རྒྱ་ནག་གཞུང་ལ་ཕར་སློག་ཡ་དེ་འདྲ་གནས་སྟངས་ཆགས་ཤག་དེ་ནས་2018་ལ་ད་གསར་ཁང་ཅིག་གི་གནས་ཚུལ་སྤེལ་ལ་ཡ་ཧ་ལམ་བོད་མི་དྲུག་ཅིག་ཕ་གི་རྒྱ་ནག་ལ་ཕར་རང་འཇགས་སློག་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་ད་འདི་སློག་ཡ་གཅིག་པུ་མ་ཡིན་པ། བལ་ཡུལ་ནང་ལོགས་སྤྱིར་བཏང་བལ་ཡུལ་དམངས་གཙོ་ལུང་པ་ཅིག་ཡིན་ག་ལབ་ཀྱི་ཡོད་རེད། རང་དབང་གི་ལུང་པ་ཅིག་ཡིན་ལབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་བོད་པ་དེ་ཚོ་གི་ཕ་གི་ལ་ཅིག་ག་ལབ་དགོས་རེད། སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་བྱེད་ཡ་ཡིན་པ་ནི་རེད། ཅིག་སྐད་འབོད་འདྲ་ཅིག་རྒྱག་ཡ་གི་འཆར་གཞི་བྱས་པ་དེ་ཚོ་ཚང་མ་ལ་ནེ་པཱལ་གཞུང་གི་རྒྱ་ནག་གི་ད་ག་ལབ་བདག་དབང་གི་འོག་ལ་ཨ་ནི་ག་ལབ་དགོས་རེད། སྔ་སང་སང་ནས་ཨིན་ཇི་ནང་ཞུས་ན་ preventative detention ཟེར་གི་ད་སྔ་སང་སང་ནས་དེ་ཚོ་ཡ་འཛིན་བཟུང་བྱེད་ཡ་དང་བཀག་ཡ་དང་ད་ག་ནང་བཞིན་གྱི་དམ་དྲག་བྱེད་ཡ་དང་ཨ་ནི་ཐ་ན་ད་བོད་པ་དང་འབྲེལ་བ་ཡོད་པའི་གི་ཊི་ཤར་ཡན་ཆད་ཡིན་ནི་རེད། བེག་ཡན་ཆད་ཡིན་ནི་རེད། དེ་འདྲས་ཀྱི་རིགས་ད་ཅིག་སྟངས་འཛིན་བྱེད་ཡ་དང་ཅིག་དམིགས་བསལ་གྱི་ད་ལྟ་ཀཏ་མན་ཌུ་གཡས་གཡོན་འདུག་བ་ལ་ཡིན་པ་ཡིན་ན་ད་ག་ལབ་དགོས་རེད། རྒྱ་ནག་གཞུང་གི་ག་ལབ་དགོས་རེད། མི་བཏང་བྱས་ཨ་ནི་མིས་མི་ལ་ཕར་ཚུར་ད་སྟངས་འཛིན་བྱེད་ཡ་གི་དེ་འདྲ་ཤུགས་ཆེན་པོ་བྱུང་དུས་མི་མང་པོ་ཅིག་གིས་ཕ་གི་ལ་སྨྲ་བརྗོད་ཡ་གི་རང་དབང་དེ་ཅིག་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་ཕར་ཚུར་ད་ཡིད་ཆེས་མ་སླེབས་ཡ་ད་དེ་འདྲས་ཀྱི་ཡིན་དུས་ཙམ་པ་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ལགས། རྒྱལ་སྤྱི་དང་ད་འདི་རྒྱལ་སྤྱིའི་སྤྱི་ཚོགས་དང་བལ་ཡུལ་གཞུང་རེད། ཨ་ནི་དེ་ཚོ་ལ་ཡ་རྣམ་པ་ཚོ་སྐུལ་འདེབས་ཤིག་གནང་ཡོད་གསུང་གི་རོ། དེ་སྐུལ་འདེབས་ག་རེ་ཆགས། ལྷག་པར་དུ་དང་པོ་ཉིད་ལ་ང་ཚོའི་གི་སྐུལ་འདེབས་གཙོ་བོ་དེ་འདི་ཆགས་ཀྱི་འདུག་ད་བལ་ཡུལ་གཞུང་ལ་ང་ཚོ་བོད་པ་དང་འབྲེལ་བའི་གི་དམིགས་བསལ་གྱི་ཅིག་ཁྲིམས་ཅིག་ཡོད་པ་ཡིན་ན། སྐྱབས་བཅོལ་གྱི་ཁྲིམས་ཅིག་ཡོད་པ་ཡིན་ན་འདི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དམིགས་བསལ་གྱི་ད་ལྟ་བལ་ཡུལ་གཞུང་འགྲོ་ཡིན་པ་ཡིན་ན་ད་ལྟ་རྒྱལ་སྤྱིའི་གི་སྐྱབས་བཅོལ་གྱི་ཁྲིམས་དེ་ལ་ཁོང་ཚོས་ཀྱི་ས་ཡིག་ཅིག་བརྒྱབ་ཡོད་མ་རེད། ཡིན་པ་ཡིན་ནའི་སྐྱབས་བཅོལ་གྱི་ཆིངས་ཡིག་དེ་ལ་ས་ཡིག་བརྒྱབ་པ་མེད་པ་ཡིན་ནའི་ད་དུང་ད་ལོ་རྒྱལ་སྤྱིའི་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་མང་པོ་ཅིག་ལ་ཁོ་རང་ཚོའི་འདི་ག་ལབ་དགོས་རེད། འགན་ཅིག་ཡོད་དུས་ཙམ་པ་འདི་འགན་འདི་འཁྱེར་བྱས་ཨ་ནི་བོད་པའི་གི་འགྲོ་བ་མིའི་ཐོབ་ཐང་འདི་སྲུང་བརྩི་བྱས་ད་འདི་ག་དོ་སྣང་ཤུགས་ཆེན་པོ་ཅིག་བྱེད་དགོས་འདུག་གཉིས་པ་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ད་ལྟ་བལ་ཡུལ་ནང་ལ་ཡོད་བོད་པ་ཁོ་རང་ཚོའི་གི་གནས་སྟངས་སྒང་ལ་དོ་སྣང་ཤུགས་ཆེན་པོ་ཞིག་བྱེད་དགོས་ད་ཨ་ནི་བོད་པ་ཕ་གི་ལ་དཀའ་ངལ་འཕྲད་བསྡད་པ་ཁོ་རང་ཚོ་ལ་ད་ཅིག་ཡར་རྒྱས་ག་ལབ་དགོས་རེད། ཅིག་ནུས་པ་འཕེལ་ལ་རོགས་རམ་ག་རེ་བྱེད་དགོས་འདུག་དེ་འདྲའི་སྒང་ལ་ཅིག་ལས་འགུལ་སྤེལ་དགོས་ཡ་དེ་འདྲ་ཡང་མང་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ལགས། ཕྱོགས་མཚུངས་སང་ཉིན་ཏེ་ཕྱི་ཚེས་10་གི་ཉིན་མོ་དེ་ནི་དེ་སྔ་ཕྱི་ལོ་1948་ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཞེས་ཡོངས་གྲགས་གཏན་འབེབས་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་འཛམ་གླིང་ནང་གི་གཞུང་སྒེར་མང་ཚོགས་ནས་དོ་ཁུར་དང་དོ་སྣང་ཡོང་ཐབས་སུ། ལོ་ལྟར་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འབོད་ཚིག་དང་བརྗོད་གཞི་བྱེ་བྲག་པ་ཆེད་སྒྲིག་གི་སྒོ་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་དང་། འདི་ལོའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་འབོད་ཚིག་ནི་རང་དབང་དང་འདྲ་མཉམ། སྤྱི་སྙོམས་དྲང་བདེན་ཞེས་པ་དེ་རེད་འདུག་འདི་ག་རླུང་འཕྲིན་ཁང་གིས་གོ་སྐབས་དེ་དང་བསྟུན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་དེ་ལྟར་འགྲེལ་བརྗོད་གནང་གི་འདུག་ལགས། ད་སང་ཉིན་གྱི་ཉིན་མོ་དེ་ཡིན་པ་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཨ་ནི་སྤྱི་ཁྱབ་ལྷན་ཚོགས་ཀྱི་ངོས་ཐད་ནས་ད་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་བྱས་ནས་ལོ་ངོ་75་འཁོར་བའི་དུས་སྟོན་ཆགས་བསྡད་ཡོད་རེད། བྱས་ཙང་དེའི་འགྲོ་བ་མིའི་ཐོབ་ཐང་གི་ལོ་རྒྱུས་ཀྱི་སྒང་ནས་ཡིན་ན་ཧ་ཅང་གི་ གནད་འགག་ཆེན་པོ་ཞིག་རེད། ལྷག་པར་དུ་ད་ཅིག་དམངས་གཙོའི་རྒྱལ་ཁབ་ཡིན་མཁན་གྱི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ལ་དོན་གཉེར་ཡོད་མཁན་དང་ད་ག་ནང་བཞིན་དམངས་གཙོའི་གི་ཨ་ནི་ཁེ་དབང་ལ་ཡ་ཨ་ནི་འདུག་སེ་ཐུགས་སྣང་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་ལས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྷག་ཏུ་ང་ཚོ་བོད་པ་འདྲ་བོ་བྱས་ན་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྒང་ནས་ང་ཚོ་ད་ཅིག་འཛམ་གླིང་ནང་ལོགས་ཀྱི་ད་སྙན་ཐོ་རབ་དང་རིམ་པ་རྒྱལ་སྤྱིའི་རང་བཞིན་གྱི་སྙན་ཐོ་རབ་དང་རིམ་པས་ང་ཚོ་བོད་དེ་ཨ་ནི་ཅིག་ས་ཁུལ་གྱི་ནང་ལོགས་ནས་ད་ཅིག་ཐོབ་ཐང་ཉུང་ཤོས་ཀྱི་ས་ཁུལ་དེ་འདྲ་ཅིག་ལ་ཡ་ཡོངས་གྲགས་ཀྱི་ངོས་འཛིན་བྱེད་བསྡད་ཡོད་དུས་ཙང་ནི་ད་ང་ཚོ་ལ་ཆ་མཚོན་པ་ཡིན་ན་དངོས་གནས་ང་རང་ཚོའི་གནས་བབ་དེ་དྲན་དགོས་ཡ་དང་ལྷག་པར་དུ་ཉིན་མོ་དེའི་དྲན་སྐུལ་གྱི་སྒང་ནས་ང་རང་ཚོ་གི་ཐོབ་ཐང་ཨ་ནི་བསྐྱར་གསོ་བྱེད་དགོས་ཡ་སྒང་ལ་ཡ་མུ་མཐུད་ནས་ཤུགས་སྣོན་རྒྱག་དགོས་ཡ་གི་དེ་འདྲའི་གི་དྲན་གསོ་ཉིན་མོ་ཅིག་ཡ་ཆགས་བསྡད་ཀྱི་ཡོད་རེད་ལ། འགྲོ་བ་མིའི་ཐོབ་ཐང་ལྟ་བུ་བྱས་པ་ན་དངོས་གནས་བོད་ནང་ལོགས་ལ་ལོ་ནས་ལོ་དུ་ད་ཅིག་ཛ་དྲག་ཆེར་འགྲོ་བསྡད་པ་དང་ལྷག་པར་དུ་ཞི་ཅིན་ཕིང་སླེབས་པ་ནས་བཟུང་སྟེ་ད་ང་ཚོ་ཅིག་བོད་མི་སྒེར་གྱི་སོ་སོ་སྒེར་གྱི་ཐོབ་ཐང་ཙམ་མ་ཟད་ཀྱི་ད་ཅིག་སྤྱི་པའི་ཐོབ་ཐང་ཅིག་རིག་གཞུང་དང་ཨ་ནི་ཅིག་སྐད་ཡིག་དང་ད་ནང་བཞིན་ད་ཐ་ན་བོད་མི་རིགས་ཡིན་པའི་ནས་ལ་ད་ད་ལྟའི་ཆ་ལ་ཡ་རྩ་མེད་འགྲོ་ཡ་ཉེན་ཁ་སྒང་ལ་སླེབས་བསྡད་པ་དེ་འདྲའི་གི་གནས་བབ་དེ་ང་ཚོ་དྲན་གསོ་དགོས་ཡ་དང་དེའི་གི་གནས་བབ་དེ་ལས་ཨ་ནི་ཅིག་ང་ཚོ་ཐར་ཐབས་ཀྱི་སྒང་ནས་ད་ཅིག་མུ་མཐུད་ནས་ཨ་ནི་སོ་སོའི་རང་དབང་ཐོབ་ཐང་རྩོད་ལེན་བྱེད་ཡ་སྒང་ལ་ཡང་སྔར་ལས་ལྷག་པའི་ཤུགས་སྣོན་རྒྱག་དགོས་ཡ་གི་དེ་འདྲའི་གི་གནད་འགག་ཆེ་བའི་གི་དྲན་གསོ་གི་ཉིན་མོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སེ། ད་ད་ལན་གྱི་ད་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་ཆ་མཚོན་པ་ཡིན་ན་རང་དབང་བྱས་འདྲ་མཉམ་བྱས་ད་ནང་བཞིན་གྱི་སྤྱི་སྙོམས་དྲང་བདེན་བྱས་འདུ་ཞིག་ཆགས་བསྡད་ཀྱི་འདུག་དེ་གི་ཐོག་ལ་ཡང་རྣམ་པ་ཚོ་གི་ངོས་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་རེད་ད་ནང་བཞིན་གྱི་རྒྱ་ནག་གཞུང་རེད། ད་གང་ལྟར་འོ་དེ་འདྲ་གི་ཐོག་ལ་ཡང་ཅིག་བརྡ་ལན་འདྲ་བོ་ཞིག་སྤྲད་ཡ་ཡོད་ན། རེད། ད་ཉིན་མོ་དེ་ཡིན་པ་ན་1948་ལོ་ནས་བཟུང་སྟེ་འགོ་བཙུགས་པ་རེད། རྒྱ་ནག་ཨ་ནི་དམར་པོའི་གཞུང་དེ་1949་ལོ་ལ་ཡ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་བྱས་ནས་ལོ་གཅིག་གི་རྗེས་ལ་གཞི་ནས་སླེབས་པ་རེད། ཡིན་ནའི་ད་མཉམ་འབྲེལ་རྒྱལ་ཚོགས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་ལོ་རྒྱུས་སྒང་བལྟས་པ་ཡིན་ན། ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་བྱེད་ཐུབ་པ་དེ་ལོ་རྒྱུས་ཀྱི་བཟང་ཕྱོགས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ལས་ལོ་གཅིག་གི་རྗེས་ལ་རྒྱ་ནག་ལྟ་བུ་ཅིག་སྲིད་དབང་སྒེར་ཚུགས་ལམ་ལུགས་དེ་འདྲའི་ཤུགས་ཆེན་པོ་ཅིག་སླེབས་པ་དེ་ཡང་ང་ཚོ་ལོ་རྒྱུས་སྒང་འགྲོ་བ་མིའི་ཐོབ་ཐང་ལོ་རྒྱུས་སྒང་ནག་ཐིག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནི་ང་ཚོ་གི་ད་ལྟ་ཕྱོགས་དེ་དེ་རེད། ད་ཡིན་ནའི་ལས་ཅིག་རྒྱ་ནག་གི་དེང་སང་ཆ་ལ་ཡ་ད་ཁོང་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡིན་པ་ན་སྡིངས་ཆ་སྒང་ལ་ཡིན་ན་ཁོ་རང་ཚོ་གི་དབང་ཤུགས་དེ་ཞེ་པོ་སླེབས་ཐུབ་ཡ་གི་ཐབས་ཤེས་བཏང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ག་རེ་ཟེར་གྱི་ཡོད་རེད་ལབ་ན། ང་ཚོ་དངོས་གནས་དྲང་གནས་མང་གཙོ་ཡང་དག་ཨ་ནི་ལག་བསྟར་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡིན། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡིན། རྒྱལ་སྤྱིའི་སྒང་ལ་ཡ་ཅིག་མིག་སྟོན་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡིན་ལབ་ནས་ཁ་ནས་དེ་འདྲའི་ལབ་ཀྱི་ཡོད་རེད། དེ་ལག་ལེན་སྒང་ནས་དེ་རྦད་ལྡོག་ཕྱོགས་འགྲོ་བསྡད་ཡོད་རེད། བྱས་ཙང་དངོས་གནས་དྲང་གནས་ད་ཁོ་རང་ཚོ་ཅིག་རྒྱལ་སྤྱི་གི་སྒང་ནས་མཐོང་ཡག་པོ་ཞིག་སླེབས་དགོས་ཡ་དང་། འགྲོ་བ་མིའི་ཐོབ་ཐང་ལ་སོགས་པ་གི་སྒང་ནས་སྣེ་ཁྲིད་བྱེད་མཁན་གྱི་ཨ་ནི་རྒྱལ་ཁབ་དེ་འདྲ་ཅིག་སླེབས་དགོས་ཀྱི་ཡོད་ན། ཨ་ནི་ཁ་ནས་བཤད་པ་ནང་བཞིན་གྱི་ལག་བསྟར་སྒང་ལ་འགྲོ་ཡ་གི་ད་དུས་ཚོད་དེ་འདྲ་ཅིག་སླེབས་པ་རེད། བྱས་ཙང་དེ་མ་གཏོགས་ཀྱི་ད་ད་ལྟ་ནང་བཞིན་བྱས་ནས་ཅིག་དྲག་གནོན་རང་སྒང་ནས་འགྲོ་ཐུབ་པ་ཡིན་ན། ད་ལྟ་བར་དུ་ཁོང་ཚོ་ག་ལ་གང་འཚམ་རྒྱ་ནག་གུང་ཁྲན་ཏང་དེ་ལམ་ལུགས་རྒྱུགས་པ་རེད། དེ་ལས་ཡིན་ནའི་ང་ཚོ་ལོ་རྒྱུས་ལ་ཡ་བལྟས་པ་ཡིན་ན་དེ་འདྲའི་གི་གཞུང་གི་ལམ་ལུགས་དཔེ་རྒྱུན་མཐུད་ནས་འགྲོ་དགོས་པ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་རྒྱ་ནག་གཞུང་ངོས་ནས་ལས་ཅིག་གཉིད་སད་དགོས་པ་གི་དུས་ཚོད་འདྲ་བོ་ཅིག་ཨ་ནི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ངས་མཐའ་མ་དེ་ལ་འདི་ཞིག་བཀའ་འདྲི་ཞུ་ཡིན། ཕྱི་ལོ་2024་གི་ཕྱི་ཟླ་དང་པོ་ནང་ལོགས་ལ་ད་ལྟ་རྒྱ་ནག་ཐོག་གི་དུས་བཀག་བསྐྱར་ཞིབ་ཅིག་ཚོགས་རན་གྱི་ཡོད་རེད་བ། རྒྱལ་ཚོགས་ཀྱི་ངོས་ནས། འདི་གི་ཐོག་ལ་ཡང་རྣམ་པ་ཚོ་གི་ངོས་ནས་ཅིག་གོ་རྟོགས་སྤེལ་ཡ་དང་ཡང་ཅིག་འདི་གི་ཐོག་ལ་ཉིན་མོ་འདི་དང་འབྲེལ་བྱས་གནང་དགོས་ཡ་འདྲ་འཆར་གཞི་ག་རེ་ཡོད། ད་ཡོངས་ཁྱབ་རིན་སྐོར་བསྐྱར་ཞིབ་དེ་ལོ་བཞི་རེ་མཚམས་ལོ་བཞི་རེ་ལྔ་རེ་མཚམས་འདུག་སེ་ཡོང་བསྡད་ཡོད་རེད། རྒྱ་ནག་ཡིན་པས་ན་ཨ་ནི་ཅིག་2024་གི་ད་སྤྱི་ཟླ་དང་པོ་ནང་ལ་སླེབས་བསྡད་ཡོད་རེད། དེ་འདི་ས་ནས་ད་རྒྱ་ནག་གི་ག་དུས་ཡིན་ན་ཟེར་གྱི་ཡོད་རེད། ད་རྒྱལ་སྤྱིའི་གི་སྤྱི་ཆིངས་ཁག་ཨ་ནི་བརྒྱད་ཁོ་རང་ཚོ་ལག་བསྟར་ཁས་ལེན་བྱས་ཡོད་པ་ནང་ལོགས་དེ་ཚོ་ལ་ཡ་ཁོང་ཚོ་ཞེ་པོ་གི་འགན་སྲུང་ནན་པོ་བྱེད་ཀྱི་ཡོད་ལབ་ནས་བཤད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་རྒྱལ་སྤྱིའི་སྤྱི་ཆིངས་ཀྱིས་བསྐུར་བའི་ད་ད་ལྟ་ཡོངས་ཁྱབ་རིན་སྐོར་ལྟ་བུ་ཞིག་མིན་ན་དེ་འདྲའི་གི་འགན་ཆེན་པོ་ཅིག་འགྲུབ་མ་ཐུབ་པ་ཡིན་ན། ད་བར་རྒྱལ་སྤྱིའི་སྡིངས་ཆ་སྒང་ནས་གསལ་པོ་གསལ་རྐྱང་ད་རྒྱ་ནག་གིས་ཨ་ནི་ཅིག་ཁ་ནས་བཤད་བསྡད་པ་མ་གཏོགས་དོན་དངོས་པོའི་སྒང་ནས་མཉམ་འབྲེལ་རྒྱལ་ཚོགས་བརྩི་གི་མེད་པ་དང་རྒྱལ་སྤྱིའི་གི་འགྲོ་བ་མིའི་སྤྱི་ཆིངས་ཁག་ལ་ཡ་ཨ་ནི་རྩིས་མེད་རྡོག་རོལ་བཏང་གི་ཡོད་པ་དེ་གསལ་པོ་གསལ་རྐྱང་དེ་ཡིན་དུས་ཙང་ནི་ང་ཚོའི་ངོས་ནས་དེ་སྔ་ཡིན་པ་ན་དེའི་སྒང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལྷན་ཁང་ཁག་ལ་ཡ་ཞུ་གཏུག་བྱེད་ཡ་དེ་ད་ག་ནང་བཞིན་གྱི་གཞུང་ཚབ་ཁག་ལ་ཡ་ཞུ་གཏུག་བྱེད་ཡ་དང་དེ་འདྲའི་སྒང་ནས་བརྒྱུད་རིམ་མང་པོ་ཞིག་འགྲོ་ཟིན་པ་ཡིན་ལ་མུ་མཐུད་ནས་དེ་འདྲའི་སྒང་ལ་ཡ་ཅིག་ཞུ་གཏུག་གི་ལས་རིམ་འགྲོ་ཡ་དང་ལྷག་པར་དུ་རྒྱ་ནག་གཞུང་ལ་ཡ་དེའི་སྒང་ནས་ཨ་ནི་ཅིག་ཨ་ནི་ཁྲིམས་ཀྱི་འགན་དབང་དེ་འཁུར་ཡོད་སྒང་ནས་ཨ་ནི་ཅིག་འགན་འཁུར་དགོས་ཡ་གི་སྒང་ནས་མུ་མཐུད་ནས་ཅིག་འབོད་སྐུལ་ཡིན་ན་རེད་དེ་འདྲ་ཞུ་བསྡད་ཀྱི་ཡོད། རྩ་བའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཏེ་ལོ་ངོ་75་འཁོར་བའི་དུས་ཚིགས་དང་བསྟུན། ཁ་སྔོན་གསུང་འཕྲིན་ཞིག་བསྩལ་བའི་ནང་། གོ་ལ་འདིའི་ནང་དཀའ་ངལ་སེལ་བར་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་རང་བཞིན་ཡིན་པའི་ལྟ་ཚུལ་ཟབ་མོ་ཞིག་གི་ཐོག་ནས། རྒྱལ་སྤྱིའི་ཁྲོད་ནུས་པ་ལྡན་པའི་བྱ་གཞག་སྒྲུབ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། སྙིང་རྗེ་དང་འཚེ་བ་མེད་པ་གཞི་རྩར་བཟུང་བའི་ཐོག་ནས་ཕན་ཚུན་གྲོས་མོལ་བརྒྱུད་དཀའ་རྙོག་སེལ་རྒྱུར་འབད་བརྩོན་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་དྲིན་ཆེ་བ་བསྩལ་ཡོད་པ་མ་ཟད། སང་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་34་འཁོར་གྱི་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ཐེངས་འདིའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་འབྲེལ། ཉིན་གཉིས་ཀྱི་རིང་དུས་སྟོན་དེའི་ཁོངས་སུ་འབྲོག་པའི་གློག་བརྙན་གཟིགས་འབུལ་དང་སྙན་ངག་གྱེར་འདོན་སོགས་ལས་རིམ་ཁག་ཅིག་གོ་སྒྲིག་ཞུས་འདུག་པ་དང་། སང་ཉིན་ཕྱི་ཚེས་10་གི་ཉིན་རྒྱབ་གཞིས་བཞུགས་རྩོམ་པ་པོ་ནགས་ཚང་ནུས་བློ་ལགས་ཀྱི་ལོ་རྒྱུས་དེབ་ཕྲེང་གཉིས་པ་ནགས་ཚང་གཞོན་ནུ་རང་མཚང་ཞེས་པའི་དཔེ་དེབ་དབུ་འབྱེད་ཐོག་ཁོང་གི་མི་ཚེ་དང་བརྩམས་ཆོས་སྐོར་གནད་ཡོད་མི་སྣའི་བགྲོ་གླེང་ཞིག་ཀྱང་གོ་སྒྲིག་གནང་རྒྱུ་ཡིན་པ་རེད་འདུག།